ཁོང་ཚོའི་རྒྱུད་ཀྱི་བཤད་གྲྭའི་རེ་སྐུལ་གནང་བ་ནང་བཞིན། གཙོ་བོ་ཁྱིམ་པ་ཕོ་མོ་ཚོ་ལ་ཚིག་ཁ་ཤས་ཅིག་མར་ཞུ་ཡ་ཡིན། སྤྱིར་བཏང་བདག་ཅག་གི་སྟོན་པ་བཀའ་དྲིན་ཅན། ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ་དེ་ཉིད་ཀྱིས་གདུལ་བྱ་རང་རང་སོ་སོའི་ཁམས་དང་མོས་པ་དང་བསྟུན་ནས་མཛད་པ་བསམ་གྱིས་མི་ཁྱབ་པ་ཞིག་མཛད་ཡོད་རེད། མཛད་པ་ཐམས་ཅད་ཀྱི་ནང་ནས་མཛད་པའི་གཙོ་བོ་དེ་ནི་ཆོས་འཁོར་བསྐོར་བའི་མཛད་པ། དམ་པའི་ཆོས་གསུངས་པའི་མཛད་པ་དེ་ཡིན་པ་རེད། དམ་པའི་ཆོས་འདི་དེ་ནི་ཞེ་དྲག་གི་གལ་ཆེན་པོ་ཡིན་པ་རེད། དམ་པའི་ཆོས་འདི་ཕན་བདེའི་འབྱུང་གནས་ཟེར་ནས་གསུང་གི་ཡོད་རེད། ཕན་པ་དང་བདེ་བ་ཐམས་ཅད་ཀྱི་འབྱུང་གནས་ཡིན་པ། སྡུག་བསྔལ་མ་ལུས་པ་སེལ་བའི་དེ་ནས་སྨན་གཅིག་པུ་ལྟ་བུ་ཡིན་པ་གསུང་གི་ཡོད་རེད། དེ་ཡིན་པའི་རྒྱུ་མཚན་གང་རེད་ཞུས་པ་ཡིན་ན། དམ་པའི་ཆོས་འདི་གི་ཐོག་ནས་དེ་ནས་སེམས་ཀྱི་དྲི་མ། སེམས་ཀྱི་སྐྱོན་ཉམས་པ་ཐམས་ཅད་ཕར་སྤང་བར་བྱེད་ཐུབ་ཀྱི་ཡོད་རེད། དེའི་ཐོག་ནས་སྡུག་བསྔལ་རྒྱུ་དང་བཅས་པ་སྤངས་ནས་དེ་ནས་གཉེན་པོ་དགེ་བ་བསྒྲུབས་ནས་དེ་ནས་དགེ་བ་འབྲས་བུ་བདེ་བ་དང་བཅས་པ་མ་ལུས་པ་སོ་སོའི་རྒྱུད་དང་དེ་ག་ནང་བཞིན་གཞན་གྱི་རྒྱུད་ཀྱི་ཐོག་ཏུ་ཡོང་གི་ཡོད་པ་ཡིན་དུས། དེ་ནི་རང་གཞན་ཐམས་ཅད་ཀྱི་ཕན་བདེའི་འབྱུང་གནས་དམ་པའི་ཆོས་ཡིན་པ་གསུང་གི་ཡོད་རེད། དམ་པའི་ཆོས་འདི་རྩ་ཆེན་པོ་ཡིན་པ། དམ་པའི་ཆོས་འདི་གི་ཐོག་ནས་སྡུག་བསྔལ་ཅན་གྱི་མི་དེ་ཚོ་དེ་ནི་བདེ་བ་ཐོབ་པར་བྱེད་ཐུབ་པ། དམ་པའི་ཆོས་འདི་ཡི་ཐོག་ནས་མི་དཀྱུས་མ་གཅིག་ཀྱང་མ་འོངས་པ་ན་སངས་རྒྱས་གོ་འཕང་ཐོབ་ཐུབ་པ། སོ་སོའི་སྐྱེ་བོའི་རྣམ་རྟོག་དེ་ཡང་མ་འོངས་པ་ན་ཡེ་ཤེས་སུ་འགྱུར་ཐུབ་པའི་ཐབས་དེ་དམ་པའི་ཆོས་ཡིན་པ་རེད། དེ་འདྲ་ཡིན་དུས་དམ་པའི་ཆོས་དེ་རྩ་ཆེན་པོ་ཡིན་པ་དེའི་རྒྱུ་མཚན་གྱིས་དམ་པའི་ཆོས་གསུང་མཁན་གྱི་སྟོན་པ་བཅོམ་ལྡན་འདས་ཀྱང་རྩ་ཆེན་པོ་ཡིན་པ་ཅིག་སྒྲུབ་ཐུབ་ཀྱི་ཡོད་རེད། དམ་པའི་ཆོས་འདི་རྩ་ཆེན་པོ་ཡིན་དུས་ང་ཚོ་ཚང་མས་ཀྱིས་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། བླ་མ་དགེ་འདུན་བཙུན་མ་ཚོ་ཡིན་ན་འདྲ། དེ་ག་ནང་བཞིན་ཁྱིམ་པ་ཕོ་མོ་ཚོ་ཡིན་ན་འདྲ། ཚང་མས་ཉམས་ལེན་བྱེད་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། དཔེར་ན། བླ་མ་དགེ་འདུན་བཙུན་མ་ཅིག་ན་བ་ཡིན་ན་དེ་ན་ཚ་དྲག་ཡ་ཆེད་དུ་སྨན་ཟ་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་ཁྱིམ་པ་ཕོ་མོ་ཅིག་ན་བ་ཡིན་ན་ཡང་སོ་སོའི་ན་ཚ་དྲག་ཡ་ཆེད་དུ་སོ་སོ་རང་ཉིད་ཀྱིས་སྨན་བཅོས་བྱས། སྨན་བསྟེན་དགོས་ཀྱི་ཡོད་རེད། སྨན་ཟ་དགོས་ཀྱི་ཡོད་རེད། དེ་ཡིན་དུས་སྨན་དེ་མི་སུ་ན་བ་ཡིན་ན་ཡང་ཚང་མས་ཟ་དགོས་ཡ་ཅིག་དང་ཚང་མས་དེ་བསྟེན་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་ང་ཚོ་དམ་པའི་ཆོས་རྩ་ཆེན་པོ་འདི་ཚང་མས་བསྟེན་དགོས་ཡ་ཅིག་དང་ཚང་མས་ཉམས་སུ་ལེན་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་ང་ཚོ་ཚང་མ་ལ་དེ་ན་ཚ་དང་འདྲ་བའི་འདོད་ཆགས་ཞེ་སྡང་གཏི་མུག་གིས་མཚོན་པའི་དེ་ནི་ཉོན་མོངས་པ་གི་རྣམ་རྟོག་མང་པོ་ཅིག་སོ་སོ་ལ་ཡོད་པ་ཡིན་དུས་དེ་ཚོ་ན་ཚ་དང་འདྲ་བ་ཡིན་པ་རེད། དེ་འདྲས་ཀྱི་ན་ཚ་དང་འདྲ་བའི་ཉོན་མོངས་པའི་རིགས་མེད་པ་བཟོ་ཡ་ཆེད་དུ་ཚང་མས་ཆོས་དེ་སོ་སོ་རང་ཉིད་ཀྱིས་ཉམས་སུ་ལེན་དགོས་ཀྱི་ཡོད་རེད། མི་གཞན་ལ་སྨན་སྤྲད་ནས་སོ་སོའི་ན་ཚ་དྲག་ཐུབ་པ་ཡོང་གི་ཡོད་མ་རེད། སོ་སོའི་ན་ཚ་དྲག་པར་བྱེད་པ་ལ་སོ་སོ་རང་ཉིད་ཀྱིས་སྨན་ཟ་དགོས་ཀྱི་ཡོད། དེ་ནང་བཞིན་བྱས་ནས་སོ་སོའི་རྒྱུད་ལ་ཡོད་པའི་འདོད་ཆགས་ཞེ་སྡང་ལ་སོགས་པ་སྡུག་བསྔལ་གྱི་རྒྱུ་འཁོར་བའི་རྩ་བ་ཉོན་མོངས་པ་དེ་ཚོ་མེད་པར་བཟོ་བར་བྱེད་པ་ལ་སོ་སོ་རང་ཉིད་ཀྱི་སྨན་དང་འདྲ་བའི་དམ་པའི་ཆོས་ཀྱི་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། ཡིན་དུས་ཚང་མས་ཉམས་ལེན་བྱེད་དགོས་ཡ་ཅིག་ཡིན་པ་རེད། དེ་ནས་ཡང་འགའ་ཤས་ཀྱིས་བསམ་སྲིད་ཀྱི་རེད། དམ་པའི་ཆོས་ཀྱི་ཉམས་ལེན་བྱེད་པ་ལ་དེ་ནས་ལོ་མང་པོའི་རིང་དམ་པའི་ཆོས་ལ་སློབ་སྦྱོང་བྱས་ནས་དེ་ནས་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། མི་སྐྱ་ཕོ་མོ་མང་པོ་ཅིག་དམ་པའི་ཆོས་ལ་ལོ་མང་པོའི་རིང་སློབ་སྦྱོང་བྱེད་ཡ་གི་གོ་སྐབས་བྱུང་མེད་པ་ཡིན་དུས་དམ་པའི་ཆོས་བྱེད་ཐུབ་ས་མ་རེད་བསམ་པའི་གི་བསམ་པ་སྐྱེ་སྲིད་པ་རེད། དེ་ཡིན་ན་ཡང་དམ་པའི་ཆོས་དེ་སོ་སོའི་ནུས་པ་དང་བསྟུན་ནས་དེ་ནས་དམ་པའི་ཆོས་ཀྱི་ཉམས་ལེན་བྱེད་ཡ་ཡོད་རེད། གཞུང་དཔེ་ཆ་རྒྱ་ཆེན་པོ་ལྟ་ཐུབ་མེད་པ་ཡིན་ན་ཡང་ལྟ་ཡ་གི་གོ་སྐབས་བྱུང་མེད་པ་ཡིན་ན་ཡང་དེ་ནས་སྐྱབས་འགྲོ་སེམས་བསྐྱེད་དེ་ག་ནང་བཞིན་བྱམས་པ་དང་སྙིང་རྗེའི་ཉམས་ལེན་གྱིས་མཚོན་པའི་ཉམས་ལེན་སོ་སོ་གིས་གང་ཐུབ་ཅི་ཐུབ་བྱེད་ཡ་གི་རིགས་མང་པོ་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་ སོ་སོའི་ནུས་པ་དང་བསྟུན་ནས་དེ་དམ་པའི་ཆོས་ཀྱི་ཉམས་ལེན་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དམ་པའི་ཆོས་ཀྱི་ཉམས་ལེན་གྱི་རྩ་བ་དེ་ག་པར་ཐུག་བསྡད་ཡོད་རེད་ཞུས་པ་ཡིན་ན། དེ་ནི་རྩ་བ་དེ། རྩ་བ་གཅིག་ལས་རྒྱུ་འབྲས་ལ་ཐུག་བསྡད་ཡོད། བཅོམ་ལྡན་འདས་ཀྱིས་དམ་པའི་ཆོས་ཀྱི་རྣམ་གྲངས་མང་པོ་ཅིག་གསུངས་པ་དེ་དག་ཐམས་ཅད་དེ་ལས་རྒྱུ་འབྲས་ལ་གཞིར་བཞག་ནས་གསུང་གི་ཡོད། སྤྱིར་བཏང་བྱས་ན་ལས་རྒྱུ་འབྲས་ལ་གཞིར་བཞག་ནས་གསུངས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ལས་རྒྱུ་འབྲས་དེ་དེ་ནི་ཚེ་འདི་གི་ལས་རྒྱུ་འབྲས་ཙམ་མ་ཡིན་པ། སྐྱེ་བ་སྔ་མའི་དུས་དང་སྐྱེ་བ་ཕྱི་མའི་དུས་དང་བཅས་པ་མདོར་ན་དུས་གསུམ་ལ་ཡོད་པའི་ལས་དེ་ཚོ་ལས་རྒྱུ་འབྲས་ཀྱི་རྣམ་གཞག་བརྩི་ཡ་ཅིག་གསུང་གི་ཡོད་རེད། སྐྱེ་བ་སྔ་མ་དང་ད་ལྟ་བར་ལ་ལས་དང་འབྲས་བུའི་འབྲེལ་བ་ཡོད་པ། དེ་ག་ནང་བཞིན་སྐྱེ་བ་འདི་དང་སྐྱེ་བ་ཕྱི་མ་ལ་ཡང་ལས་དང་འབྲས་བུའི་འབྲེལ་བ། རྒྱུ་འབྲས་ཀྱི་འབྲེལ་བ་ཡོད་པ་དེ་འདྲ་གསུང་གི་ཡོད། དེ་ཡིན་དུས་ལས་ཟེར་ཡ་དེ་སྐྱེ་བ་འདི་གཅིག་པོ་གི་ལས་མ་ཡིན་པ། སྐྱེ་བ་སྔ་མ་དང་ཕྱི་མ་དང་གསུམ་ཆར་ལ་ལྟོས་ནས་བཞག་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་པའི་དམ་པའི་ཆོས་འདི་ལས་རྒྱུ་འབྲས་ལ་གཞིར་བཞག་ནས་གསུངས་པ་ཡིན་པ་དང་། ལས་རྒྱུ་འབྲས་དེ་ཡང་སྐྱེ་བ་སྔ་ཕྱི་ལ་གཞིར་བཞག་ནས་གསུངས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྤྱིར་བཏང་དེང་སང་གི་དུས་སུ་དེང་དུས་ཀྱི་སློབ་སྦྱོང་མང་པོ་བྱེད་ཀྱི་ཡོད་རེད། གཞོན་པ་ཚོ་གིས་སློབ་སྦྱོང་མང་པོ་བྱེད་ཀྱི་ཡོད་རེད། ཡིན་ན་ཡང་ང་ཚོ་ནང་པའི་ཆོས་ཀྱི་རྩ་བ་དེ་དུས་རྟག་ཏུ་སོ་སོའི་སེམས་ལ་བཞག་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་མ་གཏོགས། དེང་དུས་ཀྱི་སློབ་སྦྱོང་ཆེན་པོ་ཆགས་མཁས་པ་ཆགས་ནས་དེ་ནི་ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་ལ་ཡིད་ཆེས་མེད་མཁན་དེ་འདྲ་ཆགས་སོང་བ་ཡིན་ན་དེ་ནི་ཞེ་དྲག་གི་ཕངས་པོ་ཡིན་པར། དེ་ཡིན་དུས་ང་ཚོས་ལས་ཀ་གང་དང་གང་བྱས་པ་ཡིན་ན་འདྲ། སློབ་སྦྱོང་གང་དང་གང་བྱས་པ་ཡིན་ན་འདྲ། གཙོ་བོ་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་ལ་གཞིར་བཞག་པའི་ཐོག་ནས་བྱེད་དགོས་ཡ་དེ་ཞེ་དྲག་གི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ང་ཚོ་ཆོས་དེ་བྱེད་པའི་སྐབས་སུ་སྤྱིར་བཏང་ལུས་ཀྱི་སྒོ་ནས་བྱེད་ཡ་ཡོད་རེད། ངག་གི་སྒོ་ནས་བྱེད་ཡ་ཡོད་རེད། སེམས་ཀྱི་སྒོ་ནས་བྱེད་ཡ་ཡོད་རེད། ཡང་ན་ལུས་ངག་ཡིད་གསུམ་གྱི་ཐོག་ནས་བྱེད་ཡ་ཡོད་རེད། ཡིན་ན་ཡང་གཙོ་ཆེ་ཤོས་དེ་སེམས་ཀྱི་ཐོག་ནས་བྱེད་དགོས་ཀྱི་ཡོད་རེད། ལུས་དང་ངག་གི་ཐོག་ནས་བྱས་པ་ཡིན་ན་ཡང་སེམས་ཀྱིས་དེའི་ཐོག་ལ་དམིགས་པ་མ་བྱས་པའམ། སེམས་ཀྱིས་དེའི་ཐོག་ལ་ཤུགས་མ་བརྒྱབ་པ་ཡིན་ན། དེ་ནི་ཞེ་དྲག་ཞེ་དྲག་གི་གྲུབ་འབྲས་རྒྱ་ཆེན་པོ་ཐོན་ཡ་དཀའ་ལས་ཁག་པོ་རེད། དཔེར་ན། དགོན་པ་ལ་སྐོར་ར་བརྒྱབ་པ་ཡིན་ན་འདྲ། མཆོད་རྟེན་ལ་སྐོར་ར་བརྒྱབ་པ་ཡིན་ན་འདྲ། དེ་དུས་ལུས་ཀྱིས་སྐོར་ར་བརྒྱབ། ཡང་ན་གཟུགས་པོས་སྐོར་ར་བརྒྱབ་པའི་སྐབས་སུ། དེ་ནི་སེམས་ཀྱིས་སོ་སོའི་ནང་མི་དང་སོ་སོའི་ཚོང་དང་སོ་སོའི་ལས་ཀ་དང་དེ་འདྲའི་གི་ཐོག་ལ་བསམ་བློ་བཏང་གིན་བཏང་གིན་སྐོར་ར་བརྒྱབ་པ་ཡིན་ན། ལུས་ཀྱིས་སྐོར་ར་རྒྱག་གི་ཡོད་རེད་དེ། ཡིན་ན་སེམས་ཀྱིས་ཆོས་བྱེད་ཀྱི་ཡོད་མ་རེད། དེའི་སྐབས་སུ་སེམས་ཀྱིས་དེ་འཇིག་རྟེན་གྱི་བསམ་བློ་མང་པོ་བཏང་བསྡད་པ་ཡིན་དུས། དེ་འདྲའི་བྱས་ནས་སྐོར་ར་བརྒྱབ་བསྡད་པ་ཡིན་ན། སྐོར་ར་བརྒྱབ་པའི་ཕན་ཡོན་ཆེན་པོ་ཅིག་ཐོབ་ཡ་དཀའ་ལས་ཁག་པོ་ཡིན་པ་རེད། དེ་ཡིན་དུས་གཙོ་ཆེ་ཤོས་ལུས་ཀྱི་ཐོག་ནས་བྱེད་ཡ་དང་སེམས་ཀྱི་ཐོག་ནས་བྱེད་ཡ་གཉིས་ཀྱི་ནང་ནས་སེམས་ཀྱི་ཐོག་ནས་བྱེད་ཡ་དེ་གལ་ཆེ་བ་བརྩི་དགོས་ཀྱི་ཡོད་རེད། ཡང་ན་ལུས་ངག་ཡིད་གསུམ་གྱི་ནང་ནས་གཙོ་ཆེ་ཤོས་སེམས་ཀྱི་ཐོག་ནས་བྱེད་ཡ་དེ་གལ་ཆེ་ཤོས་ཡིན་པ་རེད། དེ་འདྲ་ཡིན་དུས་གཙོ་བོ་སེམས་ཀྱི་ཐོག་ནས་བྱེད་དགོས་པ་ཡིན་པ་དང་། སེམས་ཀྱི་ཐོག་ནས་བྱེད་པའི་སྐབས་སུ་སེམས་ཀྱིས་ག་འདྲ་སེམས་བྱེད་དགོས་རེད་ཟེར་ན། གཙོ་བོ་ང་ཚོ་ནང་པ་སངས་རྒྱས་པའི་གཞུང་ནས་སེམས་པ་བཟང་པོ་བྱེད་དགོས་ཡ་གསུང་གི་ཡོད་རེད། ང་ཚོ་ཆོས་འདི་འཚེ་བ་མེད་པའི་ཆོས་ཅིག་ཆགས་བསྡད་ཀྱི་ཡོད་རེད། བྱམས་པ་དང་སྙིང་རྗེ་ཚད་མེད་ཀྱི་ཉམས་ལེན་ལ་གཞིར་བཞག་པའི་ཐོག་ནས་བྱེད་ཡ་གི་དམ་པའི་ཆོས་ཀྱི་ཉམས་ལེན་ཅིག་ཆགས་བསྡད་ཀྱི་ཡོད་རེད། ཡང་འགའ་ཤས་ཀྱིས་བསམ་སྲིད་ཀྱི་རེད། སེམས་པ་བཟང་པོ་ཡོད་ན་ཆོས་མ་བྱས་ན་འགྲིག་གི་འདུག་གཙོ་ཆེ་ཤོས་སེམས་པ་དེ་རེད་འདུག་བསམ་སྲིད་ཀྱི་རེད། སྤྱིར་བཏང་སེམས་པ་བཟང་པོ་ཟེར་ཡ་དེ་ལ་ཡང་རིམ་པ་མང་པོ་ཅིག་བྱེད་ཡ་ཡོང་གི་ཡོད་རེད། འཛམ་བུ་གླིང་འདིའི་ནང་ལ་མི་འགའ་ཤས་ཆོས་གང་ཡང་ཁས་མི་ལེན་མཁན། སྐྱེ་བ་སྔ་ཕྱི་ཡང་ཁས་མི་ལེན་མཁན། ཡིན་ན་ཡང་མི་ཉམ་ཐག་ལ་རོགས་པ་བྱེད་འདོད་ཀྱི་བསམ་པ་ཡོད་པ། མི་ཉམ་ཐག་གི་སློབ་གྲྭ་ལ་རོགས་པ་བྱེད་འདོད། སྦྱིན་བདག་བྱེད་འདོད་ཀྱི་བསམ་པ་ཡོད་པ། དངོས་སུ་རོགས་པ་བྱེད་མཁན་དེ་འདྲ་ཡང་ཡོང་གི་ཡོད་རེད། ཡོང་སྲིད་པ་རེད། དེ་ཡིན་དུས་སེམས་པ་བཟང་པོ་ཟེར་ཡ་དེ་མི་བརྒྱ་ཕྲག་དང་སྟོང་ཕྲག་དེ་འདྲ་ལ་རོགས་པ་བྱེད་ཡ་གི་བསམ་པ་ཡོད་པ་ཙམ་གྱིས་ང་ཚོ་ནང་པ་སངས་རྒྱས་པའི་གཞུང་ནས་བཤད་པའི་སེམས་པ་བཟང་པོ་དེ་ཆགས་ཀྱི་ཡོད་པ་མ་རེད། དེ་འདྲ་ཡིན་དུས་ང་ཚོ་གི་ལབ་ཡ་གི་སེམས་པ་བཟང་པོ་ཟེར་ཡ་དེ་བྱས་པ་ལ་ངེས་པར་དུ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པའི་སེམས་པ་བཟང་པོ་ཅིག་དགོས་ཀྱི་ཡོད་རེད་མ་གཏོགས། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱིས་རྩིས་མ་ཟིན་པའི་བསམ་པ་བཟང་པོ་ག་འདྲ་ཅིག་ཡོད་པ་ཡིན་ན་ཡང་། དེ་ནི་འགྲོ་བ་རིགས་དྲུག་བར་དོ་དང་བཅས་པའི་སེམས་ཅན་ཐམས་ཅད་ལ་དམིགས་པའི་སེམས་པ་བཟང་པོ་ཅིག་ཡོང་ཡ་ཡོད་མ་རེད། དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས། སྤྱིར་བཏང་ང་ཚོ་སེམས་པ་བཟང་པོ་དགོས་ཀྱི་ཡོད་རེད། སེམས་པ་བཟང་པོ་ཡི་དོན་དག་དེ་ཤེས་པའི་ཐོག་ནས་སོ་སོའི་རྒྱུད་ལ་བསམ་པ་བཟང་པོ་ཡོང་ཐབས་བྱེད་དགོས་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་མ་གཏོགས། སེམས་པ་བཟང་པོ་ཟེར་ཡག་གི་དོན་དག་ངོ་མ་དེ་མ་ཤེས་པ་ཡིན་ན། དེ་མི་གཞན་ལ་རོགས་པ་བྱས་པ་ཙམ་གྱིས་སེམས་པ་བཟང་པོ་རེད་བསམ་ནས། དེ་འདྲ་གི་སེམས་པ་བཟང་པོ་ལ་མགོ་འཁོར་ནས་བསྡད་ནས། དེ་ནི་བྱམས་པའི་ཆོས་ཉམས་ལེན་བྱེད་དགོས་མི་འདུག་བསམ་པ་ཡིན་ན། དེ་ནོར་འཁྲུལ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་སེམས་པ་བཟང་པོ་ཟེར་ཡ། ང་ཚོ་བཤད་ཡག་གི་སེམས་པ་བཟང་པོ་ཟེར་ཡ་དེ། སེམས་ཅན་ཐམས་ཅད་ལ་དམིགས་ནས་སྐྱེས་པའི་བྱམས་པ་དང་སྙིང་རྗེ་དང་། དེ་ག་ནང་བཞིན་སེམས་ཅན་ཐམས་ཅད་ཀྱི་དོན་དུ་སྐྱེས་པའི་བྱང་ཆུབ་ཀྱི་སེམས་དེ་ཚོ་ལ་གཞིར་བཞག་པའམ། དེ་ཚོས་རྩིས་ཟིན་པའི་ཐོག་ནས། དེ་ནས་སེམས་པ་བཟང་པོའི་ཉམས་ལེན་དེ་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སེམས་པ་བཟང་པོ་ཟེར་ཡ་དེ་ཡོང་ཡག་ལ་དམ་པའི་ཆོས་ཀྱི་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་དགོས། ང་ཚོ་ནང་པ་སངས་རྒྱས་པའི་ཆོས་འདི་སུའི་དོན་དག་ལ་བྱེད་ཀྱི་ཡོད་རེད་ཞེས་པ་ཡིན་ན། མི་གཅིག་གི་དོན་དག་ལ་བྱེད་ཀྱི་ཡོད་མ་རེད། སོ་སོ་གཅིག་པུའི་དོན་དག་ལ་བྱེད་ཀྱི་ཡོད་མ་རེད། སོ་སོའི་ནང་མི་དང་ཁྱིམ་མཚེས་དང་ལུང་པ་གཅིག་པ་དང་རྒྱལ་ཁབ་གཅིག་པ་དེ་འདྲ་གཅིག་པུའི་ཆེད་དུ་བྱེད་ཀྱི་ཡོད་མ་རེད། སུའི་ཆེད་དུ་བྱེད་ཀྱི་ཡོད་རེད་ཞུས་པ་ཡིན་ན། སེམས་ཅན་ཐམས་ཅད་ཀྱི་དོན་དུ་བྱེད་ཀྱི་ཡོད། སེམས་ཅན་ཐམས་ཅད་ཞེས་པའི་དོན་དག་དེ་ང་ཚོ་ནང་པ་སངས་རྒྱས་པའི་མི་རིགས་གཅིག་པུའི་དོན་དག་དང་། དེ་ག་ནང་བཞིན་ཆོས་བྱེད་མཁན་གྱི་གང་ཟག་ནང་པ་སངས་རྒྱས་ཆོས་ཡིན་ན་འདྲ། ཆོས་ལུགས་གཞན་གྱི་ཆོས་ཡིན་ན། ཆོས་བྱེད་མཁན་གཅིག་པུའི་གང་ཟག་གི་དོན་དུ་ཡང་བྱེད་ཀྱི་ཡོད་མ་རེད། འཛམ་བུ་གླིང་འདིའི་ནང་གི་མི་གཅིག་པུའི་དོན་དག་ལ་ཡང་བྱེད་ཀྱི་ཡོད་མ་རེད། འོ་ན་སུའི་ཆེད་དུ་བྱེད་ཀྱི་ཡོད་རེད་ཞུས་པ་ཡིན་ན། དེ་ནི་འཛམ་བུ་གླིང་འདིའི་ནང་ལ་ཡོད་པའི་མི་དང་དུད་འགྲོ་གཉིས་གཙོ་བོར་གྱུར་པའི། དེ་ནི་ཁམས་གསུམ་འཁོར་བའི་ནང་གི་འགྲོ་བ་རིགས་དྲུག་བར་དོ་དང་བཅས་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ང་ཚོས་ཆོས་བྱེད་དགོས་ཀྱི་རེད། དེ་ཡིན་དུས་ང་ཚོས་ཆོས་བྱེད་ཡག་གི་དམིགས་ཡུལ་དེ། དགོས་པ་དེ། མི་རིགས་གཅིག་གི་དོན་དག་ལ་མ་ཡིན་པ། ཆོས་ལུགས་གཅིག་གི་དོན་དག་ལ་མ་ཡིན་པ། སེམས་ཅན་ཐམས་ཅད་ཀྱི་དོན་དག་ལ་དམིགས་ནས་ཆོས་བྱེད་དགོས་ཏེ། ང་ཚོ་གི་དམ་པའི་ཆོས་ཀྱི་ཉམས་ལེན་གྱི་རྩ་བ་གཅིག་ཆགས་བསྡད་ཀྱི་ཡོད་རེད། སེམས་ཅན་ཐམས་ཅད་ལ་དམིགས་པའི་ཉམས་ལེན་ཅིག་བྱེད་མ་ཐུབ་པ་ཡིན་ན། དེ་ནི་བྱམས་པ་དང་སྙིང་རྗེ་དང་དེ་ཚོ་གི་ཉམས་ལེན་ཚད་དང་ལྡན་པ་ཅིག་ཡོང་ཡ་ཡོད་མ་རེད། མི་བརྒྱ་ཕྲག་སྟོང་ཕྲག་ལ་དམིགས་པའི་བྱམས་པ་དང་སྙིང་རྗེ་ཉམས་ལེན་ཅིག་བྱེད་ཐུབ་ཀྱི་རེད། དེ་ཡིན་ན་ཡང་དེ་ཚད་ལྡན་ཆགས་ཀྱི་ཡོད་མ་རེད། དེ་འདི་བྱམས་པ་དང་སྙིང་རྗེ་ཉམས་ལེན་ཚད་ལྡན་བྱེད་པ་ལ། དེ་ངེས་པར་དུ་འགྲོ་བ་རིགས་དྲུག་བར་དོ་དང་བཅས་པའི་སེམས་ཅན་ཐམས་ཅད་ལ་དབྱེ་འབྱེད་མེད་པའི་ཐོག་ནས། དེ་ནས་དེ་ཚོ་ལ་དམིགས་པའི་ནི་བྱམས་པ་དང་སྙིང་རྗེ་ཉམས་ལེན་དེ་བྱེད་དགོས་དེ་ཞེ་དྲག་གི་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། མདོར་ན་ང་ཚོ་གི་ཉམས་ལེན་གང་དང་གང་བྱས་པ་ཡིན་ན་ཡང་ལས་རྒྱུ་འབྲས་ལ་གཞིར་བཞག་པའི་ཐོག་ནས་བྱེད་དགོས་ཡ། གཙོ་ཆེ་ཤོས་དེ་ང་ཚོ་གི་ཉམས་ལེན་བྱེད་ཡ་གི་གཙོ་ཆེ་ཤོས་དེ་ག་རེ་ཟེར་ན། གཙོ་བོ་སེམས་རྒྱུད་འདུལ་ཡ་གི་ཆེད་དུ་ཡིན་པ་རེད། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་ནས་གསུངས་ཡོད། དེ་འདྲ་ཡིན་དུས་ཙང་ནས་གཙོ་བོ་སོ་སོའི་གི་སེམས་རྒྱུད་འདུལ་ཡག་གི་དོན་དག་ལ་བྱེད་དགོས་ཡོད་མ། ཆོས་ག་ཚོད་བྱས་པ་ཡིན་ན་ཡང་སོ་སོའི་སེམས་ལ་འགྱུར་བ་གང་ཡང་མེད་པ། སོ་སོའི་སེམས་ལ་རྣམ་རྟོག་མང་རུ་མང་རུ་འགྲོ་བ་ཡིན་ན། དེ་གིས་ག་རེ་རྟགས་བསྟན་གྱི་ཡོད་རེད་ཞུས་པ་ཡིན་ན། དེ་གིས་སོ་སོའི་གི་ཉམས་ལེན་དེ་ཡག་པོ་བྱས་མེད་པའི་རྟགས། སོ་སོའི་གི་ཉམས་ལེན་དེ་ཚད་ལྡན་བྱུང་མེད་པའི་རྟགས་གསལ་པོ་བསྟན་གྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོ་གི་ཆོས་ཀྱི་ཉམས་ལེན་གང་དང་གང་བྱས་པ་ཡིན་ན་ཡང་གཙོ་བོ་སེམས་རྒྱུད་འདུལ་ཡག་གི་ཐབས་སུ་དམིགས་ནས་བྱེད་དགོས་ཀྱི་ཡོད་རེད། ང་ཚོ་ཆོས་ཀྱི་བྱེད་པའི་ཉམས་ལེན་དེ་དང་སོ་སོའི་སེམས་རྒྱུད་གཉིས་ལ་རྒྱུ་དང་འབྲས་བུའི་འབྲེལ་བ་བཞག་དགོས་ཀྱི་རེད། རྒྱུ་ཆོས་ཀྱི་ཉམས་ལེན་བྱས་པ་ལ་བརྟེན་ནས་འབྲས་བུ་སོ་སོའི་སེམས་ལ་འགྱུར་བ་ཐེབས་ཐུབ་པ་ཅིག་སོ་སོའི་སེམས་བཟང་དུ་འགྲོ་ཐུབ་པ་ཅིག་དང་སོ་སོའི་སེམས་པ་ངན་པ་དེ་ཚོ་ཇེ་ཉུང་དུ་འགྲོ་ཐུབ་པ། ཉུང་དུ་བཏང་ཐུབ་པ་ཅིག་བྱུང་བ་ཡིན་ན། དེ་ནི་ཆོས་ཀྱི་ཉམས་ལེན་བྱས་པའི་རྟགས་ཡོང་ཡག་གི་འགོ་བཙུགས་ཀྱི་ཡོད་རེད། དེ་ནི་དེ་ནས་རིམ་གྱིས་རིམ་གྱིས་དེ་ནི་སོ་སོའི་སེམས་པ་བཟང་པོ་དེ་ལས་ཡར་རྒྱས་ལ་ཕྱིན། དེ་ནི་སོ་སོའི་སེམས་པ་ངན་པ་དེ་མར་ཇེ་ཉུང་ཇེ་ཉུང་ལ་ཕྱིན་ནས་ཉུང་དུ་ཉུང་དུ་ཕྱིན་ནས་མཐར་སེམས་པ་ངན་པ་ཐམས་ཅད་རྩ་བ་དང་བཅས་པ་སྤངས་ནས། དེ་ནས་སྐྱོན་ཀུན་ཟད། དེ་ག་ནང་བཞིན་ཡོན་ཏན་ཡོངས་སུ་རྫོགས་ནས། དེ་ནི་སྤངས་རྟོགས་མཐར་ཕྱིན་གྱི་བདག་ཉིད་རྫོགས་པའི་སངས་རྒྱས་གོ་འཕང་དེ་ཐོབ་ཐུབ་པ་ཅིག་ཏན་ཏན་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་གཙོ་ཆེ་ཤོས་ སོ་སོས་བྱས་པའི་ཉམས་ལེན་དང་སོ་སོའི་སེམས་གཉིས་ཀྱི་བར་ལ་རྒྱུ་དང་འབྲས་བུའི་འབྲེལ་བ་ཡག་པོ་ཅིག་བཞག་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་ནི་མ་གཏོགས། སོ་སོས་ཉམས་ལེན་བྱེད་ཡ་དེ་དང་སེམས་གཉིས་ལ་འབྲེལ་བ་ཁྱོན་ནས་མེད་པའི་བཟོ་འདྲ་བོ་བྱས་ནས་བྱས་པ་ཡིན་ན། ཉམས་ལེན་ག་ཚོད་བྱས་པ་ཡིན་ན་ཡང་། སོ་སོའི་སེམས་ལ་ཡར་རྒྱས་འགྲོ་གི་མ་རེད། སོ་སོའི་སེམས་ལ་འགྱུར་བ་འགྲོ་ཐུབ་ཀྱི་མ་རེད། གཙོ་ཆེ་ཤོས་སེམས་ལ་འགྱུར་བ་གཏང་དགོས་ཀྱི་ཡོད་རེད། སེམས་པ་ངན་པ་དེ་མེད་པ་བཟོ་དགོས་ཀྱི་ཡོད་རེད། སེམས་པ་ངན་པ་དེ་མར་འདུལ་ཐུབ་པ་ཅིག་དགོས་ཀྱི་ཡོད་རེད། ང་ཚོས་ཆོས་བྱེད་ཀྱི་དམིགས་ཡུལ་གཙོ་བོ་དེ་སེམས་རྒྱུད་འདུལ་ནས་དེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཆེད་དུ་ཡིན་པ་རེད། དེ་ཡང་སེམས་ཅན་ཐམས་ཅད་ཀྱི་དོན་དུ་དམིགས་ནས་བྱེད་དགོས་དེ་གལ་ཆེན་པོ་ཆགས་ཡོད་རེད། དེ་ནི་མཐའ་དོན་ཞུ་ཡ་ལ། ཁྱེད་རྣམ་པ་གསན་གཟིགས་གནང་མཁན་གྱི་གཙོ་བོར་གྱུར་པའི་ཚང་མ་ལོ། ལས་རྒྱུ་འབྲས་ལ་གཞིར་བཞག་པའི་ཐོག་ནས་ཆོས་ཀྱི་ཉམས་ལེན་ཚུལ་བཞིན་དུ་གནང་དགོས་ཡ་དེ་གལ་ཆེན་པོ་རེད་ཞེས་ནས་འབོད་སྐུལ་ཞུ་ཡ་དང་། དེ་ཆོས་བྱེད་པའི་སྐབས་སུ་དཔེར་ན་སོ་སོ་གི་ངོས་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདྲ། ཡང་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་ཐང་དེ་འདྲས་ཀྱི་མདུན་དུ་གསོལ་བ་བཏབ་པའི་སྐབས་སུ་ག་རེ་བསམ་དགོས་རེད་ཞུས་པ་ཡིན་ན། སོ་སོའི་མདུན་ལ་ཡོད་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདྲ་ཡིན་ན་འདྲ། ཞལ་ཐང་ཡིན་ན་འདྲ། སྐུ་པར་ཡིན་ན་འདྲ། དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་ཐང་དང་སྐུ་པར་དང་སྐུ་འདྲ་རེད་བསམ་པ་ཙམ་མ་ཡིན་པ། དེ་དངོས་གནས་དྲང་གནས་སངས་རྒྱས་བཅོམ་ལྡན་འདས་ཡིན་བསམ་པ། དེ་སངས་རྒྱས་བཅོམ་ལྡན་འདས་མངོན་སུམ་དུ་ཡིན་བསམ་པའི་དམིགས་པ་བྱས་པའི་ཐོག་ནས་དེ་འདྲས་ཀྱི་སངས་རྒྱས་བཅོམ་ལྡན་འདས་ལ་གསོལ་བ་བཏབ་ཐུབ་པ་ཡིན་ན། དེ་ནི་སོ་སོའི་རྒྱུད་ལ་བྱིན་རླབས་ཆེ་བ་འཇུག་ཐུབ་པ་དང་། སོ་སོ་ལ་ཕན་ཡོན་ཆེ་བ་ཏན་ཏན་ཡོང་གི་ཡོད་རེད། དེ་ག་ནང་བཞིན་ད་དུང་དེ་ལས་འགྱུར་ཆེ་བ་བཏང་དགོས་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདྲ་དེ་དུས་གསུམ། ཡང་ན་ཕྱོགས་བཅུ་དུས་གསུམ་ལ་བཞུགས་པའི་སངས་རྒྱས་ཐམས་ཅད་ཀྱི་བདག་ཉིད་དེ་ཉིད་ཡིན་བསམ་པ་དེ་འདྲས་ཀྱི་དམིགས་པ་བྱས། ཕྱོགས་བཅུ་དུས་གསུམ་གྱི་སངས་རྒྱས་ཐམས་ཅད་སངས་རྒྱས་འདི་རྣམས་ཚུར་འདུས་ཡོད་བསམ་པའི་དམིགས་པ་བྱས། དེ་མངོན་སུམ་དུ་ཡིན་བསམ་པའི་དམིགས་པ་བྱས་པའི་ཐོག་ནས། དེ་ནི་དེ་ལ་ཕྱག་འཚལ་བ་ཡིན་ན་འདྲ། མཆོད་པ་འབུལ་བ་ཡིན་ན་འདྲ། དེ་ལ་བརྟེན་ནས་ལས་དགེ་བ་གང་དང་གང་བྱས་པ་ཡིན་ན་ཡང་ཕན་ཡོན་ཆེ་བ་དང་། སོ་སོའི་རྒྱུད་ལ་བྱིན་རླབས་ཆེ་བ་ཏན་ཏན་འཇུག་ཐུབ་ཀྱི་ཡོད། དེ་ནི་གཙོ་བོ་བྱིན་རླབས་འཇུག་དང་མ་འཇུག་ཟེར་དུས་སོ་སོའི་བསམ་བློ་བཏང་སྟངས་ལ་རག་ལས་ཀྱི་ཡོད་རེད། སོ་སོའི་བསམ་བློ་ག་འདྲ་བཏང་ཡོད་ན་དེ་ལ་ལྟོས་པའི་སོ་སོ་ལ་བྱིན་རླབས་ཅིག་འཇུག་གི་རེད། དཔེར་ན་སོ་སོས་སངས་རྒྱས་བཅོམ་ལྡན་འདས་སྐུ་འདྲ་དེ་སྐུ་འདྲ་ཡིན་བསམ་པའི་སྒོ་ནས་དེ་ནི་གསོལ་བ་བཏབ་པ་ཡིན་ན་སྐུ་འདྲའི་བྱིན་རླབས་ཅིག་མ་གཏོགས་སངས་རྒྱས་བཅོམ་ལྡན་འདས་རང་གི་བྱིན་རླབས་དེ་འཇུག་ཐུབ་ཀྱི་མ་རེད། སོ་སོའི་ཡིད་ཀྱིས་དེ་ནི་སངས་རྒྱས་བཅོམ་ལྡན་འདས་མངོན་སུམ་དུ་ཡིན་བསམ་པའི་དམིགས་པ་བྱས། དེ་ཡང་ཕྱོགས་བཅུ་དུས་གསུམ་གྱི་སངས་རྒྱས་ཐམས་ཅད་འདུས་པའི་བདག་ཉིད་མངོན་སུམ་དུ་ཡིན་བསམ་པའི་དམིགས་པ་བྱས་ནས། སོ་སོའི་དེ་ལ་གསོལ་བ་བཏབ་པ་ལ་སོགས་པ་བྱས་པ་ཡིན་ན། དེ་ལ་བརྟེན་ནས་སོ་སོའི་རྒྱུད་ལ་ཕྱོགས་བཅུ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་བྱིན་རླབས་ཐམས་ཅད་འཇུག་ཐུབ་པ་ཅིག་ཏན་ཏན་ཡོང་གི་ཡོད་རེད། དེ་ནས་སྤྱིར་དུས་རྒྱུན་དུ་དགེ་བ་དང་སྡིག་པ་དེ་ཧ་གོ་བ་བྱས། དགེ་བ་གང་ཡིན་པ་སྡིག་པ་གང་ཡིན་པ་ཧ་གོ་བ་བྱས་ནས། དེ་ནས་དགེ་སྒྲུབ་སྡིག་སྤོང་ཚུལ་བཞིན་དུ་བྱེད་དགོས་པ་དེ་གལ་ཆེན་པོ་ཡིན་པར། ལྷག་པར་དུ་སྟོན་པ་བཅོམ་ལྡན་འདས་ཀྱི་དུས་ཆེན། སྟོན་པ་བཅོམ་ལྡན་འདས་སྐུ་འཁྲུངས་པའི་དུས་ཆེན། སངས་རྒྱས་པའི་དུས་ཆེན། ཆོས་ཀྱི་འཁོར་ལོ་བསྐོར་བའི་དུས་ཆེན། དེ་ག་ནང་བཞིན་ཆོ་འཕྲུལ་བསྟན་པའི་དུས་ཆེན། སྐུ་མྱ་ངན་ལས་འདས་པའི་དུས་ཆེན་ལ་སོགས་པ་སྟོན་པའི་དུས་ཆེན་དེ་ཚོའི་སྐབས་སུ། ང་རང་ཚོའི་ངོས་ནས་དགེ་བ་དང་སྡིག་པ་གང་དང་གང་བྱས་པ་ཡིན་ན་ཡང་། དེ་ཕན་ཡོན་ཡིན་ན་འདྲ། སྡིག་པ་ཡིན་ན་འདྲ། གང་ཡིན་ན་དེ་ཆེ་བ་ཡོང་གི་ཡོད་རེད། དགེ་བའི་ཆ་ནས་བཤད་པ་ཡིན་ན་ཕན་ཡོན་ལྡབ་འབུམ་ཕྲག་ལ་སོགས་པ་དེ་འདྲའི་རྒྱུ་ཆེ་བ་ཡོང་གི་ཡོད་རེད། དེ་ག་ནང་བཞིན་སྡིག་པ་བྱས་པ་ཡིན་ན་ཡང་སྡིག་པ་དེ་ལྡབ་འབུམ་ཕྲག་གི་དེ་འདྲའི་གི་ཆེ་རུ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་སྤྱིར་དུས་རྒྱུན་དུ་ནས་དགེ་སྒྲུབ་སྡིག་སྤོང་གི་ལས་བྱེད་དགོས་ཡ་དང་། ལྷག་པར་དུ་སྟོན་པའི་དུས་ཆེན་དང་། དེ་ག་ནང་བཞིན་སོ་སོའི་བླ་མའི་དུས་ཆེན་ལ་སོགས་པ་དུས་ཆེན་གྱི་སྐབས་སུ། དུས་རྒྱུན་ལས་དམིགས་བསལ་གྱི་གཟབ་གཟབ་ཆེ་རུ་བྱས་ནས། དེ་ནས་དགེ་སྒྲུབ་སྡིག་སྤོང་བྱེད་དགོས་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ང་ཚོ་ནང་པ་སངས་རྒྱས་པ་ཅིག་ཡིན་པའི་ཆ་ནས། དེ་ནས་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་འཁྲུངས་པའི་གནས་ཁྱད་པར་ཅན་ལུམ་བི་ནི། དེ་ག་ནང་བཞིན་སངས་རྒྱས་པའི་གནས་རྡོ་རྗེ་གདན་མཆོག་ཏུ་གྱུར་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་གནས་མཆོག་ཝཱ་ར་ཎ་སི། སྟོན་པ་བཅོམ་ལྡན་འདས་ཆོས་ཀྱི་འཁོར་ལོ་ཐོག་མར་བསྐོར་བའི་གནས། དེ་ག་ནང་བཞིན་སྟོན་པ་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་པའི་གནས་རྩྭ་མཆོག་གྲོང་། དེ་དང་དེས་མཚོན་པའི་སྟོན་པའི་གནས་དང་། དེ་ག་ནང་བཞིན་བླ་མའི་གནས་དེ་ཚོར་མཇལ་ཐུབ་པ་ཡིན་ན་ཕན་ཡོན་ཆེན་པོ་ཞེ་དྲག་ཡོང་གི། དེ་ཡིན་ན་ང་ཚོ་ནང་པ་སངས་རྒྱས་པ་ཅིག་ཡིན་པའི་ཆ་ནས། གཙོ་ཆེ་ཤོས་ང་ཚོ་མི་ཚེ་འདིའི་ནང་ལ་ གནས་ཆེན་ཞིག་ལ་ངེས་པར་དུ་འགྲོ་དགོས། སོ་སོའི་སྤུ་གུ་ཚོ་ཡིན་ན་ཡང་དེ་ལ་ཁྲིད་དགོས་དེ་ཞེ་དྲག་གི་གལ་ཆེན་པོ། མི་དེ་ནང་ལ་ངེས་པར་དུ་ལན་གཅིག་ཚར་གཅིག་འགྲོ་དགོས་དེ། ཉུང་མཐའ་ལ་ཚར་གཅིག་འགྲོ་དགོས་དེ་ཞེ་དྲག་གི་གལ་ཆེན་པོ་ཆགས་བསྡད་ཡོད། འགྲོ་ནས་དེ་ནས་སོ་སོ་གི་དགེ་སྒྲུབ་སྡིག་སྤོང་གི་ལས་གང་ཐུབ་བྱེད་ཐུབ་པ་ཡིན་ན་སོ་སོ་ལ་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་ཏན་ཏན་བསགས་ཐུབ་པ་ཅིག་ཡོང་གི་ཡོད་རེད་ཟེར་ནས་ཞུ་ཡ་ཡིན། དེ་ནི་མཐའ་དོན་ང་ཚོ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་རྩ་བའི་བླ་མ་རྣམས་སྐུ་ཚེ་ཞབས་པད་རྒྱ་ལོ་མཐའ་དག་ཡས་པའི་ངོ་བོར་བརྟན་པ་དང་། མཛད་པ་འཕྲིན་ལས་རྒྱས་པ་དང་། ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་གསོལ་བ་སྨོན་ལམ་རྩེ་གཅིག་ཏུ་ཞུ་གི་ཡོད།